59 ལོ་ལ་ཡ། ད་ང་ཚོ་མང་པོ་ཅིག་ལྷ་ས་ནས་སྤོས་ཡོད་པ་རེད། ད་ང་དེའི་གྲས་ཅིག་རེད། སྤྱི་ལོ་1959 ཟླ་བ་གསུམ་པའི། ད་སྤྱི་ཟླ་གསུམ་པའི་ཚེས་པ་17 ཉིན་མོ་དེ། ད་ལྷ་སར་སྡོད་དང་ད་བྲོས་ཉིན་མོ་དེ། འདི་ཉིན་མོ་དེ་ད་གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས་ནས་དེ་འདྲ་ཅིག་ཐོག་ནས་ད་ཐག་བཅད་བྱས་འདི་དགོང་དག་དེ་ད་བྲོས་ཡོད་པ་རེད། ནུབ་གླིང་ཀ་ནས་ཆུ་ཚོད། ལྷ་སའི་ཆུ་ཚོད་10 པ་ཏག་ཏག་ལ་ཐོན་ཡོད་པ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ཨ་ནི་ར་མ་སྒང་ཁ་ཐུག་ནས་མར་ཐོན་ད། ཡོང་དུས་ཙ་ནས་གཙང་པོའི་ཕ་ཁ་དེ་ནོར་སྟོད་གླིང་གའི་དེ་རྒྱུད་ཀྱི་རྒྱ་མི་དམག་སྒར་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ད་སང་ཉིན་ཞིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་གང་ལྟར་ད་འཆི་དང་གསོན་ཐེ་ཚོམ་ཚོ་ཞིག་གང་ནས་འདུག་ས་བོད་ཡོད་པ་རེད། སང་ཉིན་དེ་ཨ་ནི་དེ་ག་ས། བྱེ་བ་ས་ཞེས་བྱ་བ་ལ་ལར་བྱེ་བ་དེ་ལར་དུ་མ་རྒྱབ་བྱས་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་ཞིག་གིས་ཨ་ནི་ཉེན་ཁ་ལས་གྲོལ་ཡོད་ས་ཞིག་རེད། ད་འདུག་ཟིན་ད་གྲོལ་ཡོང་བ་རེད། ཨ་ནི་འདི་ཡང་ལ་དེ་གང་དེ་སླེབས་དུས་ཙ་ནས་ད་ལྷ་ས་མཇལ་ཡག་རེད། ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། ཞེས་འདིའི་ཁུལ་དུ་དེ་ནང་དུ་ཕན་འདི་ས་གནས་ད་གའི་མི་དེ་འདྲ་རེད་དེ་འདྲ་ཅིག་ལྟ་ལྟ་ཞུ་བ་རེད། ཁོས་ལྟ་ཁྲིད་བྱས་ཨ་ནི་ལ་དེའི་རྩེ་ནས་ཕར་འདུག་རྟ་དེ་རྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས་ཨ་ནི། རྩིབ་རང་ད་ངོ་ཚ་དེ་བ་ཅོག་ར་རྩིབ་རང་ལྕགས་པོ་རེད། ཨ་ནི་ལྷ་ས་གྲོང་ཁྱེར་དེ་དེ་ད་འོ་ད་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་དེ་འདི་རེད། དེ་ནས་ཡང་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས་ད་ནམ་ཞིག་སླེབས་ཡོང་བསམ་པ་བྱས་བྱས་ད་འདུག་སེ་ཐོན་ཡོང་བ་རེད།